བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ཧི་མ་ཅལ་མངའ་སྡེའི་ཁྲིམས་དཔོན་ཆེན་པོ་ར་ཇིབ་ཤག་ཏི་མཆོག་དང་ཁོང་གི་བཟའ་ཟླ་དང་ལས་བྱེད་ཁག་ཅིག་ལ་དེ་རིང་ཕྱི་ཟླ་10པའི་ཚེས་11ཉིན་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་མཇལ་ཁ་བསྩལ་གནང་མཛད་ཡོད་པ་རེད། མཇལ་ཁ་གྲུབ་མཚམས་སུ་འདི་གའི་གསར་འགོད་པས་མཇལ་ཁ་དང་འབྲེལ་བའི་སྐོར་ལ་ཁོང་ལ་བཅར་འདྲི་ཞུས་པར། This is the first time I have met His Holiness. It's a life dream come true. ང་རང་སྒེར་གྱི་ངོས་ནས་མཇལ་ཁ་ལ་བཅར་བ་ཡིན། དེ་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དངོས་སུ་ཞལ་མཇལ་བ་ཐེངས་མ་དང་པོ་ཡིན་པས། འདི་ང་རའི་མི་ཚེའི་ནང་གི་རྨི་ལམ་ཞིག་དངོས་སུ་འགྲུབ་སོང་བསམ་པའི་ཚོར་བ་བྱུང་ལ། ༸གོང་ས་ཏཱ་ལའི་བླ་མ་མཆོག་དངོས་སུ་མཇལ་ཐུབ་པ་བྱུང་དུས་ཙམ་ནས་བསོད་ནམས་ཆེན་པོ་ཡིན་བསམ་གྱི་ཡོད། མཇལ་ཁའི་སྐབས་རིན་པོ་ཆེ་ལ་བདེ་སྐྱིད་སྒྲུབ་ཐབས་དང་བློ་ཡིད་ཇི་ལྟར་ཚིམ་པ་བྱེད་སྟངས་སོགས་ཀྱི་སྐོར་ལ་བཀའ་འདྲི་ཞུས་པར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བདེ་སྐྱིད་ཀྱི་རྩ་བ་ནང་སེམས་ནས་བསྐྲུན་དགོས་པ་སོགས་ཀྱི་བཀའ་སློབ་ཇི་སྙེད་ཅིག་བསྩལ་བྱུང་བ་དེ་དག་སེམས་ནང་བཞག་རྒྱུ་ཡིན་ལ། ང་ཚོ་ཚང་མས་བཀའ་སློབ་དེ་དག་སྙིང་བཅངས་ཀྱིས་ལག་བསྟར་བྱེད་དགོས་པ་ཞིག་རེད་བསམ་གྱི་ཡོད། ཞི་བདེ་བག་ཕེབས་དེ་མི་ཚེའི་སྙིང་པོ་དེ་རེད། རྒྱ་གར་གྱི་རྒྱལ་ཁབ་འདི་ཞི་བདེ་གོང་འཕེལ་གཏོང་མཁན་ཞིག་རེད། དེ་སོང་ཙང་བོད་པ་ཚོ་རྒྱ་གར་དང་སེམས་ཐག་ཉེ་པོ་ཡོད་རེད། རྒྱལ་བ་རིན་པོ་ཆེ་ཁོང་རྒྱ་གར་ལ་བཞུགས་དགོས་པ་དེ་རྒྱ་གར་དེ་ཆོས་ལུགས་ཚང་མར་གུས་བཀུར་ཞུ་མཁན་གྱི་རྒྱལ་ཁབ་ཞིག་ཡིན་པའི་སྐོར་གྱི་བཀའ་སློབ་དེ་ང་རང་གི་བློ་ལ་འཇགས་པོ་ཞེ་དྲག་བྱུང་། རྒྱལ་བ་རིན་པོ་ཆེ་བཞུགས་ས་ཡག་ཤོས་དེ་རྒྱ་གར་ཡིན་པའི་རྒྱུ་མཚན་ཡང་དེ་རེད་ལ། དེས་རྐྱེན་པས་ཁྱེད་རང་ཚོ་ཡང་རྒྱ་གར་དུ་གནས་ཐུབ་པ་བྱུང་ཡོད་པ་དེ་དཔང་རྟགས་ལྟ་བུ་ཞིག་རེད། ད་རེས་ང་རང་བཟའ་ཟླ་དང་ལས་བྱེད་མཉམ་དུ་༸གོང་ས་མཆོག་གི་མཇལ་ཁར་བཅར་བ་ཡིན། མ་འོངས་པར་མཇལ་ཁ་གནང་བ་ཡིན་ན་ཕྲུ་གུ་དང་ནང་མི་སྤུན་མཆེད་གཞན་ཚོ་མཉམ་དུ་ཡོང་ནས་མཇལ་ཁ་ཞུ་གི་ཡིན། ༸གོང་ས་མཆོག་གི་མཇལ་ཁ་ཞུ་མཁན་ཧ་ལས་པ་མང་པོ་ཡོད་དུས་ཙམ་ནས་སྐུ་ལས་ཁག་པོ་ཡོད་རེད་དེ། ཡིན་ནའི་རེ་བ་བྱེད་ཀྱི་ཡོད། ༸གོང་ས་མཆོག་དངོས་སུ་མཇལ་བ་དེ་ཧ་ལས་པ་ཞིག་བྱུང་ལ། དེ་ནི་བརྗོད་མ་ཤེས་པའི་ཉམས་མྱོང་ཞིག་ཀྱང་རེད། གཞི་རྩའི་ཁྲིམས་དཔོན་ཆེན་པོ་ར་ཇིབ་ཤག་ཏི་མཆོག་ནི་ཕྱི་ལོ་1984ལོར་ལྡི་ལི་གཙུག་ལག་སློབ་ཆེན་ནས་ཚོང་ལས་རིག་པ་དང་། ཕྱི་ལོ་1987ལོར་ཁྲིམས་ལུགས་རིག་པ་ཐོན་ཏེ་ཁྲིམས་རྩོད་པར་ཐོ་འགོད་བྱས། ཕྱི་ལོ་1987ལོར་རྒྱ་གར་སྔོན་རྩིས་ཆེད་ལས་པའི་ལྟེ་གནས་ཁང་ནས་སྔོན་རྩིས་ཆེད་ལས་པའི་ཆེད་སྦྱོང་ཐོན་ནས་རྒྱ་གར་སྔོན་རྩིས་ཆེད་ལས་པའི་ལྟེ་གནས་ཁང་གི་ཚོགས་མིར་བདམས། ཕྱི་ལོ་1994ལོར་ལོན་ཌོན་གཙུག་ལག་སློབ་གྲྭའི་མཐོ་རིམ་ཁྲིམས་ལུགས་སློབ་གླིང་དུ་མུ་མཐུད་ནས་ཁྲིམས་ལུགས་རིག་པར་སློབ་སྦྱོང་བྱས། ཕྱི་ལོ་2005ལོར་ཁྲིམས་རྩོད་པ་བགྲེས་པར་བསྐོ་གཞག་བྱུང་། ཕྱི་ལོ་2008ལོར་ལྡི་ལི་མཐོ་རིམ་ཁྲིམས་ཁང་གི་ཁྲིམས་དཔོན་ལས་རོགས་དང་། ཕྱི་ལོ་2011ཕྱི་ཟླ་10པའི་ཚེས་17ཉིན་གཏན་འཇགས་ཁྲིམས་དཔོན་དུ་བསྐོ་གཞག་བྱུང་། ཕྱི་ལོ་2016ནས་18བར་མ་དྷ་རེས་མཐོ་རིམ་ཁྲིམས་ཁང་དུ་ཞབས་ཞུ་བསྒྲུབས། དེ་བཞིན་མ་དྷ་རེས་མཐོ་རིམ་ཁྲིམས་ཁང་དང་ལྡི་ལི་མཐོ་རིམ་ཁྲིམས་ཁང་གི་ཆ་འཕྲིན་དང་འཕྲུལ་རིག་ཚོགས་ཆུང་གི་ཚོགས་གཙོ་བཅས་གནང་། ཕྱི་ལོ་2024ཕྱི་ཟླ་9པའི་ཚེས་25ཉིན་ནས་ཧི་མ་ཅལ་མངའ་སྡེའི་མཐོ་རིམ་ཁྲིམས་ཁང་གི་ཁྲིམས་དཔོན་ཆེན་པོ་བསྐོ་གཞག་བྱུང་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ཡིན།